ཆག། སེམས་ཤུགས་མ་ཆག། དེ་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཆགས་དང་བདེ་སྐྱིད་སླར་གསོ་གཞིས་ཆགས། ཧུན་སུར་རབ་རྒྱས་གླིང་གཞིས་ཆགས། ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་བཅས་གཞིས་ཆགས་བཞིའི་ས་གནས་གཞོན་ནུ་བུད་མེད་ལྷན་ཚོགས་ཐུན་མོང་ནས་འགོ་ཁྲིད་པའི་འོག་མང་ཚོགས་དང་མཱི་སོར་གྲོང་ཁྱེར་ནང་སློབ་སྦྱོང་གནང་མཁན་གྱི་བོད་རིགས་སློབ་ཕྲུག་བཅས་མི་གྲངས་200ལྷག་ཙམ་ནས། ཀ་ན་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་ནང་གི་མཱི་སོར་རྒྱལ་ཁང་མདུན་ཐང་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་རྗེས་དྲན་ཞུས་པ་དང་སྦྲགས། མཱི་སོར་ཆེས་མཐོའི་གཙུག་ལག་སློབ་ཆེན་བར་རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་བ་རྣམས་ཀྱིས་ངོ་རྒོལ་གྱི་འབོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་འཕྲེད་དར་སོགས་བསྣམས་ཏེ། ཤུགས་དྲག་ཆེན་པོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། ལམ་བར་དུ་ས་གནས་རྒྱ་གར་ཡུལ་མི་ཚོར་དེ་རིང་གི་ཉིན་མོའི་ལས་འགུལ་དང་འབྲེལ་བའི་བོད་དོན་ངོ་སྤྲོད་ཀྱི་ཡི་གེ་ཀ་ན་ཊ་ཀའི་ཡུལ་སྐད་དང་ཧིན་དི། དབྱིན་ཇིའི་སྐད་ཡིག་གི་ཐོག་འགྲེམས་སྤེལ་གནང་ཡོད་པ་རེད། གཞན་ཡང་རྒྱ་གར་གྱི་སྲིད་བློན་དང་མཉམ་འབྲེལ་རྒྱལ་ཚོགས་བཅས་ལ་ཡང་བོད་དོན་སྙན་ཞུ་ཕུལ་ཡོད་པ་རེད། ལས་འགུལ་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་མཱི་སོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དེབ་སྐྱེལ་འགན་འཛིན་མཁས་དབང་སྐུ་ཞབས་ནཱ་ག་ར་ཇ་ལགས་ནས་མཐོ་སློབ་ཀྱི་སྐུ་ཚབ་ཞུས་ཏེ་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་སོང་། I'm expecting Tibet will be an independent nation with མ་འོངས་པའི་བོད་རང་བཙན་ལ་རེ་བ་བྱེད་པ་དང་། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་བྱེད་ཀྱི་ཡོད། དེ་དག་གིས་རྒྱ་གར་དང་བཙན་བྱོལ་ནང་གི་བོད་མིའི་སྤྱི་ཚོགས་དབར་གྱི་ཡུན་རིང་གི་རིག་གཞུང་དང་འགྲོ་བ་མིའི་འབྲེལ་བ་མཚོན་གྱི་ཡོད། Your community and India is always be with you. Joseph Tokosh, come from Hungary. ངའི་མིང་ལ་ཇོ་ཀོ་ཞེས་ཟེར་གྱི་ཡོད། ང་ནི་ཧང་ག་རི་རྒྱལ་ཁབ་ནས་ཡོང་བ་ཡིན། ངས་ཧང་ག་རི་རྒྱལ་ཁབ་ནང་ལ་ཡང་ལོ་རྟག་པར་བོད་པའི་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད། ད་རེས་རྒྱ་གར་ལྷོ་ཕྱོགས་ལ་ཡང་བོད་མིའི་རང་དབང་གི་སྒེར་ལངས་ནང་མཉམ་ཞུགས་བྱེད་ཡག་གི་གོ་སྐབས་བྱུང་། ཧང་ག་རི་རྒྱལ་ཁབ་ལ་ཆ་བཞག་པ་ཡིན་ན་ལོ་300ཙམ་གྱི་གཞན་དག་གི་བཙན་དབང་འོག་ལ་གནས་པ་རེད། བྱས་ཙང་ངས་བོད་མི་གཙོ་བོར་གྱུར་བའི་རང་བཙན་ཤོར་བའི་རྒྱལ་ཁབ་ཚང་མ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད། གཙོ་བོ་དེ་ད་གསུམ་བཅུ་དུས་དྲན་ལབ་པའི་སྐབས་སུ་ལ་ད་ང་ཚོའི་ངོས་ནས་ད་ག་ལབ་རེད། བོད་སྤྱི་ཡོངས་ཀྱི་ནི་ད་གདུང་སེམས་མཉམ་སྐྱེད་བྱེད་དགོས་ཀྱི་ནི་ཉིན་མོ་གཅིག་ཆགས་བསྡད་པའི་སྐབས་སུ་ལ་ཡང་དེ་འདྲའི་ཉིན་མོ་གཅིག་སྐབས་སུ་ལ་ཡང་ང་ཚོའི་ངོས་ནས་ནི་དཔའ་བོ་དང་དཔའ་མོ་དེ་ཚོའི་གི་བཀའ་དྲིན་གྱི་ཆེན་པོ་དེ་ཚོར་ཐུབ་ཡ་དང་དེ་ལ་ཡང་ནི་དྲན་རྟེན་གྱི་རྗེས་ཀྱི་ཉིན་མོ་གཅིག་ཆགས་བསྡད་ཡོད། དེ་སྲུང་བརྩི་བྱེད་རྒྱུ་དེ་ཕེབས་པ་རེད། मुर्दाबाद, मुर्दाबाद। ཞི་ཅིན་ཕིང་मुर्दाबाद। ཡང་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་ནང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འགོ་ཁྲིད་པའི་འོག་སློབ་ཕྲུག་200མ་ཟིན་ཙམ་ནས་མེང་ལོར་གྲོང་ཁྱེར་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད་པ་རེད། ས་གནས་རྒྱ་གར་དཔོན་རིགས་ཁག་ཅིག་གིས་བོད་དོན་རྒྱབ་སྐྱོར་ཆེད་ལས་འགུལ་གྱི་འདུ་འཛོམས་ཀྱི་མཛད་སྒོར་ཕེབས་ཡོད་ཅིང་། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ལས་འགུལ་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ཡང་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཆ་མཚོན་ན། ས་གནས་གཞོན་ནུ་ལྷན་ཚོགས་ཀྱིས་འགོ་ཁྲིད་དེ། སེར་སྐྱ་མང་ཚོགས་ནས་གཞིས་བྱེས་རྒྱལ་བའི་ཕོ་བྲང་ནས་གཞིས་གྲོང་དང་པོའི་བར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཕྱོགས་མཚུངས་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦེང་ལོར་གྲོང་ཁྱེར་སོགས་ལྷོ་ཕྱོགས་ཀྱི་བོད་མི་གནས་ཡུལ་ས་གནས་ཁག་ཚང་མའི་ནང་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།